ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡིན། ལྷན་རྒྱས་ཚོ་གིས་ཚིག་འདི་གས་ལ་ཅིག་གཟིགས་རོགས་གནང་དང་། འདི་ཡི་གེ་འདི་ང་ཚོ་dog ལབ་ནས་ཀློག་གི་རེད་བ། འདི་ང་ཚོ་གི་special དམིགས་བསལ་ལ་special ལབ་ནས་ཀློག་གི་རེད་བ། འདི་ཡི་གེ་འདི་ང་ཚོ་གི་banana ལབ་ནས་ཀློག་གི་རེད་བ། Banana། དེ་ནས་འདི་ཡི་གེ་འདི་ང་ཚོ་གི་intelligent intelligent ལབ་ནས་ཀློག་གི་རེད་བ། ད་ཟེར་དུས་ཙམ་པ་ལ་ང་ཚོ་གི་dog ལབ་དུས་སྒྲ་གདངས་གཅིག special ལབ་དུས་སྒྲ་གདངས་གཉིས། Banana ལབ་དུས་སྒྲ་གདངས་གསུམ། Banana། Intelligent ལབ་དུས་སྒྲ་གདངས་བཞི། Intelligent། ད་ངས་སྒྲ་གདངས་ཟེར་དུས་ཙམ་པ་ལ་བཅད་དུས་ཙམ་པ་ལ་སྒྲ་ག་ཚོད་ཡོད་མེད་དེ་ལབ་དགོས་རེད་བ། དེ་གས་ཚང་མ་ཨིན་ཇི་ནང་ལ་ག་རེ་ཞུ་གི་རེད་ཞུས་པ་ཡིན་ན། Syllable། Syllable division ལབ་དེ་ཆགས་བསྡད་ཡོད་རེད་བ། ད་རིང་གི་བརྙན་ཐུང་ནང་ངས་ལྷན་རྒྱས་ཚོ་ལ་འདི་གའི་བཅད་སྟངས་ག་འདྲ་རེད། དབྱེ་བ་ག་ཚོད་ཡོད་རེད། འདི་གའི་ཚང་མ་བཤད་ཀྱི་ཡིན། ཨ་ནི་བརྙན་ཐུང་འདི་གཅིག་ཆ་ཤས་གཉིས་ལ་སླེབས་ཀྱི་རེད་བ། གཅིག་ད་རིང་བྱས། གཅིག་ང་ཚོ་གི་གཟའ་ཕུར་བུ་གི་བརྙན་ཐུང་འདི་ནང་ལ་ལྟ་གི་ཡིན། ཟེར་དུས་ཙམ་པ་འདི་བདུན་ཕྲག་གི་བརྙན་ཐུང་ནམ་རྒྱུན་ལས་བརྙན་ཐུང་གཉིས་ཀ་syllable division སྐོར་ལ་བྱས། གཟའ་སྤེན་པ་འདི་ང་ཚོ་གི་བརྡ་སྤྲོད་Essential English Grammar གི་ཀློག་དེབ་འདི་རང་ཆགས་བསྡད་ཡོད། ཨ་ནི་ལྷན་རྒྱས་ཚོ་གིས་འདི་གའི་syllable division སྐོར་ལ་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་ང་ཚོའི་channel ཐོག་ལ་ངེད་ཀྱིས་སྒྲ་གདངས་ABCD letter་26 ཡི་གེ་26དེ་གི་སྒྲ་གདངས་ཚང་མ་ག་རེ་རེད་ལབ་ཅིག་བརྙན་ཐུང་འདུག་སེ་བྱས་ནས་ཞིབ་ཚགས་ཉེ་ཆར་ཅིག་བཏང་ཡོད་རེད་བ། འདི་ལྷན་རྒྱས་ཚོ་གིས་གཟིགས་ཡ་བྱུང་མེད་པ་ཡིན་ན་ངས་བརྙན་ཐུང་དེ་i card ལ་བཞག་གི་ཡིན། འདི་ཅིག་གཟིགས་རོགས་གནང་། ཨ་ནི་ད་རིང་གི་བརྙན་ཐུང་འདི་འདི་གི་རྗེས་ལ་འགྲོ་ཅིག་སྒྲ་གདངས་འདི་གའི་སྦྱངས་ཚར་ནས་འདི་རྗེས་ལ་ད་ང་ཚོ་ཡི་གེ་ཕར་བཅད་སྟངས་ག་འདྲ་རེད། སྒྲ་ག་འདྲ་སྟོན་དགོས་ཡོད་རེད་ལབ་ཅིག་ཡོད་རེད་བ། འདི་ཆགས་བསྡད་ཡོད། ཨ་ནི་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་channel ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འགྲོ་ཆགས་ཀྱི་འདུག་ན་ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོས་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་གསུམ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་channel ཐོག་ལ་subscribe གནང་རོགས་གནང་། བརྙན་ཐུང་སླེབས་ཡག་གི་དུས་ཚོད་འདི་གཟའ་ཟླ་བ་ཕུར་བུ་སྤེན་པ་ཕྱི་དྲོ་ཆུ་ཚོད་4དང་ཕྱེད་ཀའི་ཐོག་ལ་ང་རང་ཚོའི་channel Learn English with སྐྱིད་འཛོམས་ཐོག་ལ་སླེབས་ཀྱི་ཡོད་རེད། ལགས་སོ། ད་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་ང་ཚོ་བརྙན་ཐུང་མར་མུ་མཐུད་ནས་འགྲོ་གི་ཡིན། དང་པོ་ངས་ལྷན་རྒྱས་ཚོ་ལ་ད་རིང་གི་བརྙན་ཐུང་འདི་ནང་ལོགས་ལ་syllable སྒྲ་ཚིགས་ཀྱི་དབྱེ་བ་ག་ཚོད་ཡོད་པ་འདི་བཤད་ཀྱི་ཡིན། རེས་གཟའ་ཕུར་བུ་རྗེས་མ་ཆ་ཤས་གཉིས་པ་འདི་ནང་ལོགས་ལ་བརྙན་ཐུང་ཆ་ཤས་གཉིས་པ་འདི་ནང་ལོགས་ལ་ངས་ལྷན་རྒྱས་ཚོ་ལ་ད་འདི་ཕར་བགོ་བཤའ་རྒྱག་སྟངས་ག་འདྲ་རེད། སྒྲ་ཚིགས་བགོ་བཤའ་རྒྱག་སྟངས་ག་འདྲ་རེད། Syllable division ག་འདྲ་རེད། འདི་སྐོར་ལ་བཤད་ཀྱི་ཡིན། གང་ཡིན་ཞུས་པ་ན་division བཤད་ཡ་སྔོན་ལ་ཡང་བཅད་དུས་ཙམ་པ་ལ་ཡང་སྒྲ་འདོན་སྟངས་ཁ་ཁ་འགྲོ་མི་འདྲ་བ་ཞིག་མང་པོ་ཡོད་རེད་བ། འདི་ང་ཚོ་གི་ད་རིང་གི་syllable གི་དབྱེ་བ་types དེ་གས་སྦྱངས་པ་རེད་ཅེ་ན་ལས་སླ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ངས་འདི་སྐོར་ལ་བཤད་ཡ་བྱས། ད་syllable ལ་སྤྱིར་བཏང་བྱས་པ་རེད་ཅེ་ན་ང་ཚོ་གི་ག་རེ་ཡོད་ལབ་ན་དབྱེ་བ་དྲུག་ཡོད་རེད་ལབ་ཀྱི་ཡོད་རེད་བ། ཡིན་ན་ཡང་འདི་ལ་ང་ཚོ་གི་vowel team དང་diphthong གཉིས་དེ་རིམ་པ་ལྔ་པ་ཞིག་འདུག་ཨ་ར། ལྔ་པ་དེ་ནང་ལོགས་ལ་ངས་གཉིས་མཉམ་དུ་བྲིས་ཡོད་རེད། དེ་གཉིས་ཕར་ཁ་ཁ་བྱས་པ་རེད་ཅེ་ན་ང་ཚོ་གི་བདུན་ཆགས་བསྡད་ཡོད་རེད། དེ་ངས་ཀྱི་overall ཅིག་big story ཅིག་ད་འདི་summary འདུག་སེ་བྱས་ནས་མདོར་བསྡུས་ཅིག་རེད་ལབ་ཀྱི་ཡོད་རེད་བ། འདི་མར་མུ་མཐུད་ནས་འདུག་ཤོག་གུ་གཉིས་ཡོད་རེད། འདི་གའི་ཤོག་གུ་འདི་གའི་ལྷན་རྒྱས་ཚོ་ལ་དགོས་ཡོད་པ་ཡིན་ན་ང་Instagram ཐོག་ལ་message བཏང་བཞག་རོགས་གྱིས། ཡང་ན་comment ནང་བྲིས་བཞག་དེ་རེད་བ། ངས་ཀྱི་ལྷན་རྒྱས་ཚོ་གི་སོ་སོའི་Instagram ཁ་བྱང་བྲིས་པ་རེད་ཅེ་ན་ག་རེ་ཡིན་ན་ཡང་རེད། ངས་ལྷན་རྒྱས་ཚོ་ལ་ཕུལ་ཆོག་ལབ་ནས་ཞུ་ཡ་ཡིན། ད་ང་ཚོ་གི་ལགས་སོ་དབྱེ་བ་ག་རེ་ཡོད་རེད་འདི་སྐོར་ལ་བཤད་ཀྱི་ཡིན། ད་ངས་འདི་སྔོན་ལ་ཞུས་པ་ནང་བཞིན་syllable སྒྲ་གདངས་ག་རེ་མོ་ག་རེ་དབྱེ་བ་ཕྱེ་ཡ་ཡིན་ནའི་གཙོ་བོ་vowel དབྱངས་ལྔ་དེ་རེད་ལབ་ནས་ཞུས་ཡོད་རེད་བ། ཨ་ནི་དབྱངས་ལྔ་དེ་མཉམ་དུ་ལ་ག་རེ་ཡོད་ཞུས་པ་ཡིན་ན། Y ཅིག་ཡོད་རེད་བ། Y དེ་semi vowel ཡང་ན་semi vowel ཆགས་བསྡད་ཡོད་རེད། དབྱངས་ཕྱེད་ཀ་ཆགས་བསྡད་ཡོད་རེད། ད་མཚམས་མཚམས་འདི་ག་རེ་གི་སྒྲ་གདངས་སླེབས་ཀྱི་རེད་ལབ་ན་E གི་སྒྲ་གདངས་སླེབས་ཀྱི་རེད། དཔེར་ན་ཆ་བཞག་ན་funny ལབ་དུས་ཆོབ་ཚ་བོ་funny ལབ་དུས་མཐའ་མ་ལ་Y རེད། ཡིན་ན་ཡང་E གི་སྒྲ་གདངས་འདི་སླེབས་ཡོད་རེད། མཚམས་མཚམས་ང་ཚོ་གི་ཡང་fry ལབ་ན་ཡང་ཁོ་I long I དང་short E རེད་བ། འདི་གཉིས་ཀྱི་སྒྲ་གདངས་འདི་སླེབས་བསྡད་རྒྱུ་རུ་བརྗོད། བྱས་ཙང་ཁོ་semi vowel འདི་གཅིག་vowel ཕྱེད་ཀ་རེད་ད་ལབ་ཅིག་ལྷན་རྒྱས་ཚོ་ལ་ཟུར་གྱི་knowledge འདྲ་བོ་ཅིག་བྱས། ད་ང་ཚོའི་གི་གཙོ་བོ་vowel ལྔ་འདི་ལ་རག་ལས་ཡོད་ལབ་སོང་བ་ར། ད་ང་ཚོའི་གི་དབྱེ་བ་དང་པོ་དེ་ག་རེ་ཆགས་བསྡད་ཡོད་ལབ་ན་syllable གི་དབྱེ་བ་དང་པོ་དེ་closed syllable། Syllable close ཟེར་དུས་ཙམ་པ་སྒོ་རྒྱག་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་closed syllable ཟེར་ན་ག་རེ་ལབ་ཀྱི་ཡོད་རེད། ང་ཚོའི་དབྱངས་ལྔ་འདི་གའི་གི་རྒྱབ་ལོགས་ལ་གལ་སྲིད་གསལ་བྱེད་གཅིག་ཡང་ན་གཅིག་ལས་མང་བ་ག་ཚོད་སླེབས་པ་རེད་ཅེ་ན་ཡང་རེད། རོ། གཅིག་གཅིག་ལས་མང་བ་ག་ཚོད་སླེབས་པ་རེད་ཅེ་ན་ཡང་ག་རེ་རེད་ལབ་ན་དབྱངས་ཀྱི་རྒྱབ་ལོགས་ལ་གསལ་བྱེད་གཅིག་ཡོད་པ་ཙམ་གྱིས་ག་རེ་ཆགས་བསྡད་ཡོད་ལབ་ན་དེ་syllable དེ་closed syllable ཆགས་བསྡད་ཡོད་རེད། རོ། ང་ཚོས་ག་རེ་བྲིས་འདུག Vowels are closed in by at least one consonant. ཨ་ནི་vowels are short. ད་ག་ལབ་ཀྱི་ཡོད་ལབ་ན་དང་པོ་ཉིད་ལ་close ལབ་དེ་ག་རེ་ཡིན་པ་དེ་མགོ་ཚོས་ཚར་ཡོད་པ་བྱས། ག་རེ་ཟེར་གྱི་ཡོད་ཞུས་པ་ཡིན་ན་དབྱངས་གཅིག་གི་རྒྱབ་ལོགས་ལ་གསལ་བྱེད་ཉུང་མཐའ་ལ་གཅིག་གཅིག་ལས་མང་བ་ཡོད་ན་ཡང་འགྲིག་གི་ཡོད་རེད་བ། ཉུང་མཐའ་ལ་གཅིག་ཡོད་པ་ཡིན་ན་དེ་vowel འདི་དང་འདི་ཡི་གེ་དེ་ག་རེ་ཆགས་བསྡད་ཡོད་ལབ་ན་closed syllable ཆགས་བསྡད་ཡོད་རེད། སྒྲ་ཚིགས་ཀྱི་དབྱེ་བ་དང་པོ་closed syllable དེ་རེད། Vowel གི་སྔོན་ལ་ཡི་གེ་ག་ཚོད་ཡོད་པ་B ཡོད་ན་ཡང་རེད། SP ལབ་ནས་ཡོད་ན་ཡང་རེད། ག་རེ་ཡོད་པ་ཡིན་ན་ཡང་ཁྱད་པར་ཡོད་མ་རེད་ད། རྗེས་ལ་གཅིག་ཡོད་པ་ཙམ་གྱིས་ཁོ་close ཆགས་བསྡད་ཡོད་རེད། ད་དེ་འདྲའི་syllable སྒྲ་ཚིགས་close ཡིན་རྒྱུ་སྒོ་རྒྱབ་རྒྱུ་དེ་སྒྲ་གདངས་ག་འདྲ་ཆགས་ཀྱི་རེད་ལབ་ན། ད་འདི་དབྱངས་འདི་གི་སྒྲ་གདངས་འདི་ག་རེ་ལབ་ན་སྒྲ་གདངས་ཐུང་བ་འདི་ཆགས་ཀྱི་རེད། དབྱངས་ཀྱི་སྒྲ་གདངས། Short vowel sound, short e sound འདི་ག་རེ་རེད། ཨི་ལབ་རེད་བ། སོ་རི། ཨི་མ་རེད་ད། ཨེ་ལབ་རེད་བ། ཨེ། ཨ་འགྲེང་བུ་ཨེ་འདི་ཆགས་ཀྱི་ཡོད་རེད། གང་ཡིན་ཞུས་པ་ཡིན་ན་ང་ཚོ་གི་དབྱངས་ཀྱི་སྒྲ་གདངས་ཐུང་བ་འདི་ག་ག་རེ་རེད། ཨེ། ཨེ། ཨི། ཨོ། ཨ། ལོང་འདི་ག་ག་རེ། ཨེ། ཨི། ཨའི། ཨོ། ཡུ། ད་ད་ལྟ་ཨི་ཡོད་དུས་ཨི་གི་སྒྲ་གདངས་ཐུང་བ་འདི་ཨེ་རེད་ར། སོང་ཙང་ཁོ་ག་རེ་ཆགས་རེད། བ། ཨེ། ཏྲ། ཏྲི་སྒྲ་གདངས་ཏྲ་ར། ཨ་ནི་བེཊ། བ། ཨེཊ། བེཊ་ལབ་ནས་འདི་གི་སྒྲ་གདངས་ཨི་འདི་གི་ཝ་ཝལ་འདི་གི་སྒྲ་གདངས་ཐུང་བ་འདི་ཆགས་སོང་བ། འདི་ང་ཚོ་གི་དབྱེ་བ་དང་པོ་འདི་བྱས། ད་འདི་ལས་ཨེག་ཛམ་པལ་དཔེར་བརྗོད་འདི་ལས་མང་ང་བཤད་པ་རེད་ཞེ་ན་དེ་ང་ཚོ་གི་དབྱངས་གཅིག་འདུག་བ། དེ་ལ་དབྱངས་གཅིག་འདུག་བ། ཡི་གེ་གསུམ་པ་དེ་ལ་དབྱངས་གཉིས་འདུག་བ། ད་ག་འདྲ་རེད་ལབ་ན་ང་ཚོ་གི་དབྱངས་འདི་གི་རྒྱབ་ལོགས་ལ་གསལ་བྱེད་གཅིག་གིས་ཁོ་ག་རེ་བྱེད་འདུག་ཀློ་ལོས། སྒོ་བརྒྱབ་བཞག་འདུག་བ། བཀག་བཞག་འདུག་བ། བྱས་ཙང་ཨི་གི་སྒྲ་གདངས་ཐུང་བ་དེ་སྟོན་དགོས་ཡོད་རེད། ཨའི་གི་སྒྲ་གདངས་ཐུང་བ་དེ་སྟོན་དགོས་ཡོད་རེད། ཨའི་གི་སྒྲ་གདངས་ཐུང་བ་དེ་ཨི་རེད་བ། བྱས་ཙང་བ་ཨི་ན་ཨིན། བིན། གཉིས་པ་དེ་ཡིན་ད། ཏྲི་ལབ་ན་ཏྲ་རེད་བ། ཁོ་ཨི་འདི་གི་རྒྱབ་ལོགས་ལ་གསལ་བྱེད་གཉིས་ཀྱིས་ཁོ་ཀློ་ལོས་བྱས་བཞག་འདུག་བ། བྱས་ཙང་ཨི་གི་སྒྲ་གདངས་ཐུང་བ་དེ་ཨེ་རེད་བ། སོང་ཙང་ཏྲ་ཨེ་ས་ཏྲ། ཏེསྟ། ད་ཡི་གེ་གསུམ་པ་དེ་ལ་ང་ཚོ་གི་སི་ལེ་བལ་སྒྲ་ཚིགས་གཉིས་ཡོད་རེད་ད། དེ་ནས་དཀྱིལ་མ་ནས་བཅད་རེད། བཅད་སྟངས་དེ་ང་ཚོ་གཟའ་ཕུར་བུ་གི་བརྙན་ཐུང་དེ་ནང་སླེབས་ཀྱི་རེད་ད། ད་རིང་ངེད་ཀྱི་སྒྲ་གདངས་དེ་གའི་གི་དབྱེ་བ་ག་རེ་རེད་ལབ་ཀྱི་ཡོད་རེད་བ། དེ་གའི་བཤད་ཡ་ཡིན་ད། ད་ཨོ་ཝ་ཝལ་དང་པོ་དེ་གི་རྒྱབ་ལོགས་ལ་ཁོ་ཨེན་གྱིས་ཁོ་ག་རེ་བྱས་ཡོད་རེད་ན་ཀློ་ལོས་བྱས་ཡོད་རེད། གཉིས་པ་དེ་ལ་ཏྲི་གི་རྒྱབ་ལོགས་ལ་ཨེས་ཊི་ད་གིན་དེ་རང་རེད་འདུག་ཨ་ར། དེ་གིས་ཁོ་སྒོ་བརྒྱབ་བཞག་ཡོད་རེད་བ། སོང་ཙང་ཨོ་དང་ཨི་གཉིས་ཀ་གི་ཝ་ཝལ་སྒྲ་གདངས་ཐུང་བ་དེ་སྟོན་དགོས་ཡོད་རེད་བ། ཨོ་གི་སྒྲ་གདངས་ཐུང་བ་དེ་ཨོ་ལབ་རེད། ཨི་གི་སྒྲ་གདངས་ཐུང་བ་དེ་ཨེ་རེད། སོང་ཙང་ཁོན་ཊེསྟ། སི་ཨོ་ཨེན་ཁ་ཨོ་ན་ཨོན། ཁོན། ཊ་ཨེ་ས་ཊ། ཊེསྟ། ཁོན་ཊེསྟ། འདི་གས་ག་རེ་བྱས་ཡོད་ལབ་ན། དབྱངས་འདི་གས་ཚང་མ་གསལ་བྱེད་གཅིག་ཡང་ན་གཅིག་ལས་མང་བ་གིས་ཁོ་ཀློ་ལོས་བྱས་ནས་ང་ཚོ་གི་ཀློ་ལོསཌ་སི་ལེ་བལ་ལབ་ནས་སྒྲ་གདངས་སི་ལེ་བལ་གྱི་ཊའིཔ་དང་པོ་དེ་བྱས། ད་སྒྲ་གདངས་གཉིས་པ་དེ་ཊའིཔ་གཉིས་པ་དེ་ག་རེ་རེད་ལབ་པ་རེད་ཅེ་ན། དང་པོ་དེ་གི་ཨོ་པོ་སིཊ། ཨོ་པན་སི་ལེ་བལ། ད་ཨོ་པན་སི་ལེ་བལ་ཟེར་དུས་ག་རེ་ལབ་ཀྱི་ཡོད་རེད་ཞུས་པ་ཡིན་ན། ད་གིན་དེ་གི་ལྡོག་ཕྱོགས་ནང་ཆགས་བསྡད་ཡོད་རེད་ད། དབྱངས་འདི་གའི་གི་རྒྱབ་ལོགས་ལ་ང་ཚོའི་གི་གསལ་བྱེད་གཅིག་ཡང་ཡོད་མ་རེད། དབྱངས་འདི་ཁོ་རང་གཅིག་པོ་གཅིག་རེད། མཐའ་མ་དེ་ལ་ལབ་ཀྱི་ཡོད་རེད་ད། མཐའ་མ་དེ་ལ་དབྱངས་ཀྱི་རྒྱབ་ལོགས་ལ་ག་གོ་ཅིག་ཡོད་མ་རེད། ཁོ་སྒོ་ཕྱེ་རྒྱུ་འདྲ་ཅིག་སྒོ་ཕྱེ་ཡོད་རེད་ཟེར་དུས་ཙམ་པ་ལ་ད་ཁོ་མཐའ་མ་ཨི་འདི་ཝ་ཝལ་ག་རེ་ཨི་གཅིག་པོ་མ་རེད་ད། ཝ་ཝལ་ག་རེ་སླེབས་པ་རེད་ཅེ་ན་ཁོ་ག་རེ་ཆགས་བསྡད་ཡོད་རེད་ལབ་ན་ཧྥི་རི་འདྲ་ཆགས་བསྡད་ཡོད་རེད། གུ་ཡངས་འདྲ་ཆགས་བསྡད་ཡོད་རེད། ད་གུ་ཡངས་ཆགས་དུས་ཁོ་ག་རེ་ཆགས་ཀྱི་རེད་ལབ་ན། དབྱངས་ཀྱི་སྒྲ་གདངས་ཀྱི་རྒྱབ་ལོགས་ལ་གསལ་བྱེད་ཅིག་མེད་པ་ཡིན་ན་དབྱངས་ཀྱི་སྒྲ་གདངས་རིང་བ་དེ་སྟོན་དགོས་ཡོད་རེད། ཨི་གི་སྒྲ་གདངས་རིང་བ་དེ་ཨི་རེད་ར། ཁོ་ར་ཡི་གེ་གི་མིང་ཁོ་ར་རང་འཇགས་ལོག་ཡ་རེད། ཨེ་ཨི་ཨའི་ཨོ་ཡུ་ལབ་ནས་ལས་སླ་པོ་ཡོད་ར། སོང་ཙང་བི་ཨི་ལ་ཨི་རང་ལབ་པ་རེད་ཅེ་ན་བ་ཨི་བི་ལབ་ནས་འདུག་སེ་རང་ཆགས་བསྡད་ཡོད་རེད། ད་དེ་ག་རེ་ཆགས་ལབ་ན་ཨོ་པན་སི་ལེ་བལ། གལ་སྲིད་ཀློ་ལོས་བྱས་ན་ད་གིན་ག་རེ་ཆགས་སོང་། བ་ཨེ་ཊ། བེཊ། ཨེ་ལབ་ནས་སླེབས་སོང་བ། ད་ད་ལྟ་ཁོ་ཨོ་པན་ཡིན་ཙང་ཨི་ལ་ཨི་ལབ་ནས་བི་ཆགས་ར། Vowels are open. There is no consonant after it. ར། ཝ་ཝལ་གྱི་རྒྱབ་ལོགས་ལ་ཁོན་སོ་ནེནཊ་གསལ་བྱེད་ག་རེ་གོ་ཅིག་མེད་ཙང་ཁོ་ག་རེ་ཆགས་རེད། ཝ་ཝལ་འདི་རིང་བ་དེ་སྟོན་ཡ་རེད། ཁོ་ཨོ་པན་ཆགས་ཡོད་རེད། Vowels are long ལབ་སོང་བ། དེ་གའི་དབྱངས་དེ་གའི་གི་སྒྲ་གདངས་རིང་བ་དེ་སྟོན་དགོས་ཡོད་རེད། དཔེར་ན་ཆ་བཞག་ན་ཝ་ཨི་ཝི། ཨེཆ་ལབ་ན་ཧ་ར། ཧ་ཨི་ཧི། ད་དེ་ལ་ག་རེ་འདུག་ཨར་ཨོ་བི་ཨོ་ཊི། ད་ལྷན་རྒྱས་ཚོ་གིས་བསམ་སྲིད་ར། ཡ་དེ་ཨོ་དང་པོ་དེ་གི་རྒྱབ་ལོགས་ལ་བི་འདུག་ཨོ་གཉིས་པ་གི་རྒྱབ་ལོགས་ལ་ཊི་འདུག་བྱས་ཙང་དེ་ལ་ལོང་ཝ་ཝལ་གང་ཡང་མི་འདུག་གཉིས་ཀ་ཤོརཊ་རེད་ཤག་ལབ་སྲིད་ཀྱི་ར། ཡིན་ན་ཡང་ཁོ་བཅད་སྟངས་དེ་ག་འདྲ་རེད་ལབ་ན་བཅད་སྟངས་འདུག་སེ་ཆགས་ཡོད་རེད། འདུག་སེ་བཅད་པ་རེད་ཅེ་ན་ཨར་ཨོ་དང་པོ་དེ་གི་རྒྱབ་ལོགས་ལ་ཁོ་ཁོན་སོ་ནེནཊ་མི་འདུག་ཨ་ར། ཨོ་ཁོ་རང་གཅིག་པོ་གཅིག་རེད་དོ། དེ་གི་རྒྱབ་ལོགས་ལ་གང་ཡང་མེད་ཙང་དེ་ག་རེ་ཆགས་ཡོད་ལབ་ན། ང་ཚོ་གི་ཨོ་པན་སི་ལེ་བལ་ཆགས་ཡོད་རེད་ཟེར་དུས་ཙམ་པ་ལ་དེ་ཨོ་ལ་ཨོ་རང་ལབ་རེད། རོ། ར། ད་ཨོ་གཉིས་པ་དེ་གི་རྒྱབ་ལོགས་ལ་ག་རེ་ཡོད་རེད། ཊི་ཡོད་ར། ཟེར་དུས་ཙམ་པ་ཁོ་གཉིས་པ་དེ་ཀློ་ལོས་ཆགས་ཡོད་རེད། སྒོ་རྒྱབ་སྐྱོར་ཆགས་ཡོད་ར། བྱས་ཙང་ཨོ་གཉིས་པ་དེ་གི་སའུནཌ་དེ་ལོང་སའུནཌ་ཨོ་ལབ་ར། རོ་བོཊ། རོ་བོཊ། དང་པོ་དེ་གི་རྒྱབ་ལོགས་ལ་ག་གོ་ཅིག་ཡོད་མ་རེད། ད་སྟོང་པ་རེད། ད་ག་ཅི་ལབ་ན་བཅད་དུས་ང་ཚོ་ཨར་ཨོ་གི་རྒྱབ་ལོགས་ལ་བཅད་ཀྱི་རེད་ར། བྱས་ཙང་ང་ཚོ་གི་རོ་བོཊ་ལབ་ནས་ཨར་དང་པོ་དེ་ལ་ཨོ། ཨར་གཉིས་པ་དེ་ལ་ཨོ། རོ་བོཊ། དེ་ཨོ་པན་སི་ལེ་བལ། ཨར་དང་པོ་དེ་ཨོ་པན། སོ་རི། ཨར་མ་རེད་ད། ཨོ་དང་པོ་དེ་ཨོ་པན་སི་ལེ་བལ་ཆགས་བསྡད་ཡོད་རེད། དེ་སི་ལེ་བལ་དེ་རེད། ཨོ་གཉིས་པ་དེ་ཀློ་ལོསཌ་སི་ལེ་བལ་རེད། ད་གིན་གྱི་དབྱེ་བ་དང་པོ་དེ་ཆགས་བསྡད་ཡོད་རེད་ད། ཨོལ་རའིཊ། ད་ང་ཚོ་གི་སི་ལེ་བལ་ཊའིཔ་སྒྲ་ཚིགས་ཀྱི་དབྱེ་བ་གསུམ་པ་དེ་ག་རེ་རེད་ལབ་པ་རེད་ཅེ་ན། Vowel consonant e ལབ་དུས་ད་ག་རེ་ལབ་ཀྱི་ཡོད་རེད། དེ་ང་ཚོའི་གི་ཡི་གེ་མང་ཆེ་བ་ཅིག་ག་འདྲ་ཡོད་ལབ་ན་མཐའ་མ་ལ་ཨི་སླེབས་རྒྱུ་གི་ཡི་གེ་ཅིག་ཡོད་རེད་བ། དེ་གས་ཡིན་པ་ཡིན་ན་ཡི་གེ་མཐའ་མ་ལ་E་ཡོད་པ་ཡིན་ན་ཡང་ཝ་ཝལ་རེད། ཡིན་ན་ཡང་E་དེ་མེ་ཇིག་E་ཆགས་བསྡད་ཡོད་རེད་བ། E་དེ་སའི་ལེན་ཊི་རེད། E་དེ་མེད་པའི་དབང་དུ་བཏང་ཡ་རེད། ཨ་ནི་དེ་གི་སྔོན་ལ་དེ་གི་སྒང་ལ་ཀོན་སོ་ནེན་འདུག་ཨ་ར། E་དེ་གི་སྒང་ལ་ཀོན་སོ་ནེན་K་ཡོད་རེད། ཡིན་ན་ཡང་K་དེ་ཞེ་དྲག་འབྲེལ་བ་བཟོ་གི་མ་རེད། ག་ཅི་ལབ་ན་སྒྲ་གདངས་ཚང་མ་ང་ཚོས་ག་རེ་དེ་ལ་ལྟ་གི་ཡོད་རེད་ལབ་པ་རེད་ཅེ་ན་ཝ་ཝལ་ལ་དབྱངས་ལ་ལྟ་གི་ཡོད་རེད་བ། བྱས་ཙང་དབྱངས་དང་མཐའ་མ་དེ་E་ཡིན་པ་བྱས། དེ་གི་སྔོན་ལ་དབྱངས་ག་རེ་རེད་འདུག་དེ་གི་སྔོན་ལ་ཀོན་སོ་ནེན་ལབ་ཀྱི་ཡོད་མ་རེད་ད་རེད་བ། དེ་གི་སྔོན་ལ་དབྱངས་ག་རེ་འདུག་དབྱངས་དེ་གི་སྒྲ་གདངས་ག་རེ་ཆགས་ཀྱི་ཡོད་ལབ་ན་རིང་བ་ཆགས་འགྲོ་གི་ཡོད་རེད། གལ་སྲིད་ད་དེ་ལ་CAKE་རེད་འདུག་ཨ་ར། དབྱངས་འདི་གི་སྒྲ་གདངས་རིང་བ་སྟོན་ན་A་གི་སྒྲ་གདངས་རིང་བ་འདི་A་རེད། E་འདི་ད་མེད་པ་བཟོས་ཚར་བ་སོང་ཙང་CAKE cake། དེ་འདྲ་འགྲོ་COME་ཡིན་པ་ཡིན་ན་ང་ཚོ་གི་ཀོམ་ལབ་ནས་ཨོ་ལབ་ཀྱི་མ་རེད་བ། ཀམ། ཨོ་རང་ལབ་བྱས། དེ་ནི་ང་ཚོའི་གི་E་ཡོད་རྒྱུ་ཅིག་ལབ་པ་རེད་ཅིག་ཡིན་ན། P་ག་རེ་བྱེད་ཀྱི། PE། PE། ཨོ་ཁེ། PET pet། འདི་closed syllable་ཆགས་བསྡད་འདུག་ཨ་ར། E་འདི་གི་རྒྱབ་ལོགས་ལ་T་གི་སྒོ་བརྒྱབ་ཙང་ཁོ་ག་རེ་བྱེད་དགོས་རེད། དབྱངས་ཀྱི་སྒྲ་གདངས་ཐུང་བ་འདི་སྟོན་ནི་A། pet། ད་གལ་སྲིད་ང་ཚོ་གི་P་ཝ་ཝལ་གྱི་སྔོན་ལ་ཡི་གེ་ཡོད་རྒྱུ་དེ་ཚོ་ཞེ་དྲག་འབྲེལ་བ་ཡོད་མ་རེད་བ། གལ་སྲིད་PETE་ཡིན་པ་ཡིན་ན་ང་ཚོ་གི་ཝ་ཝལ་ཀོན་སོ་ནེན་ཊི་E་ཆགས་བསྡད་འདུག་ཨ་ར། E་མཐའ་མ་ལ་ཡོད་ན་E་འདི་མེད་པ་བཟོས། སའི་ལེན་ཊི་བཞག་འདི་གི་སྒང་ལ་ཀོན་སོ་ནེན་ཊི་བྱས། འདི་གི་སྒང་ལ་ང་ཚོ་གི་དབྱངས་ག་རེ་རེད་འདུག E་རེད་འདུག་དེ་ལ་A་ཡིན་ཙང་ང་ཚོ་གི་ཀེག་འདི་ལ་A་ལབ་རེད་བ། ཀེག་ད་ད་ལྟ་འདི་ང་ཚོ་གི་པིཊ་ལབ་དུས་E་ཡིན་ཙང་ཁོ་དབྱངས་ཀྱི་སྒྲ་གདངས་E་གི་རིང་བ་དེ་E་ལབ་ནི་པིཊ། འདི་ང་ཚོ་གི་long vowel sound། ཁོ་མཐའ་མ་འདི་ལ་E་ཡོད་ན་མེད་པའི་དབང་དུ་བཏང་། མདུན་གྱི་དབྱངས་ག་རེ་སླེབས་ན་ཡང་འདི་གི་སྒྲ་གདངས་རིང་བ་སྟོན་དགོས་ལབ་དེ་འདི་རང་ཆགས་བསྡད་ཡོད་རེད་ད། Adding the silent letter E after a consonant ར། ཀོན་སོ་ནེན་ཊི་གཅིག་གི་རྗེས་ལ་silent་E་སླེབས་པ་རེད་ཅེ་ན་ག་རེ་བྱེད་ཀྱི་རེད། vowel long། འདི་གི་སྔོན་ལ་ཀོན་སོ་ནེན་ཊི་འདི་གི་སྒང་ལ་ཝ་ཝལ་ག་རེ་འདུག་འདི་རིང་བ་དེ་ཆགས་ཀྱི་རེད། བྱས་ཙང་འདི་ག་རེ་ཆགས་རེད། cake། CAME། E་འདི་མེད་པ་བཟོས། ད་འདི་ཀོན་སོ་ནེན་ཊི་འདི་གི་སའུན་ཌི་ག་རེ་ཆགས་ཀྱི་རེད། རིང་བ་དེ་ཆགས་ཀྱི་རེད། ག་ཅི་ལབ་ན་ང་ཚོ་གི་མཐའ་མ་E་ལ་མེ་ཇིག་E་གི་འགྲོ་སྟངས་དེ་འདུག་ཟེར་བ་སོང་ཙང་ཀེམ། ད་ཡང་འདི་ལ་འདུག་ལབ་ཡ་ཡོད་མ་རེད་དོ་ར། འདི་གི་A་འདི་གི་རྒྱབ་ལོགས་ལ་M་གི་ཁོ་ཀློ་སི་བྱས་ཤག་བྱས་ཙང་ཁོ་A་འདི་གི་ཤོར་ཊི་སྟོན་དགོས་རེད་བ། འདི་མ་རེད། འདི་གི་ད་ལྟ་ང་ཚོ་གི་open syllable དང་closed syllable དབྱེ་བ་དང་པོ་གཉིས་པ་འདི་སྐོར་ལ་བཤད་ཀྱི་ཡོད་མ་རེད། འདི་ཁོ་རང་འགྲོ་སྟངས་ཁོ་རང་རྦད་ཁ་ཁ་རེད། མཐའ་མ་ལ་མེ་ཇིག་E། མཐའ་མ་ལ་E་ཡོད་པ་ཡིན་ན་E་དེ་མེད་པའི་དབང་དུ་བཏང་དགོས་རེད། འདི་གི་སྔོན་ལ་ཀོན་སོ་ནེན་ཊི་གཅིག་གི་སྒང་ལ་ཝ་ཝལ་ག་རེ་ཡོད་པ་ཡིན་ན་འདི་གི་སྒྲ་གདངས་རིང་བ་དེ་སྟོན་དགོས་ཡོད་རེད། CAME came། FINE། I་གི་སྒྲ་གདངས་རིང་བ་དེ་I་རང་རེད་རོ། fine། fine། ད་དེ་ལ་ང་ཚོ་གི་pancake ལབ་ནི་གཉིས་འདུག་ཨ་ར། ད་འདི་ག་རེ་ཆགས་ཡོད་རེད། དང་པོ་A་འདི་གི་རྒྱབ་ལོགས་ལ་N། གསལ་བྱེད་N། ཀོན་སོ་ནེན་ཊི་N་གི་ག་རེ་བྱེད་འདུག་ཀློ་སི་བྱེད་འདུག་བྱས་ཙང་འདི་A་འདི་ཨེ་ཆགས་ཀྱི་རེད། pan། ཆགས་སོང་ཨ་ར། གཉིས་པ་A་གཉིས་པ་དེ་ག་རེ་ཡོད་རེད། E་ལཱསི་ཊི་ལ་འདུག E་དེ་མེད་པའི་དབང་དུ་བཏང་། འདི་གི་སྒང་ལ་ཀོན་སོ་ནེན་ཊི་གཅིག་གི་སྒང་ལ་ཝ་ཝལ་A་རེད་འདུག་བྱས་ཙང་འདི་A་རིང་བ་དེ་སྟོན་ཡ་རེད། cake། pancake། Right? འདི་ང་ཚོ་གི་vowel consonant ཨ་ནི་མེ་ཇིག་E། མཐའ་མ་དེ་ལ་E་ཡོད་རྒྱུ་དེ་བྱས། ད་ང་ཚོ་གི་དབྱེ་བ་གཞན་པ་ཅིག་ག་རེ་ཆགས་བསྡད་ཡོད་ལབ་ན། ད་འདི་དབྱེ་བ་བཞི་པ་དེ་ཆགས་བསྡད་ཡོད་རེད་ད་ར། ང་ཚོ་གི་ཀོན་སོ་ནེན་ཊི་གསལ་བྱེད་ཅིག་གི་རྒྱབ་ལོགས་ལ་ཡི་གེ་མང་ཆེ་བ་LE་ལ་རྫོགས་རྒྱུ་ཅིག་ཡོད་རེད་བ། LE་ལ་རྫོགས་པ་རེད་ཅེ་ན་སྒྲ་གདངས་ག་འདྲ་སྟོན་དགོས་ཡོད་རེད། དང་པོ་ཉིད་ལ་LE་གི་སྒྲ་གདངས་ཅིག་ཡོད་རེད་བ། འདི་ག་རེ་ཆགས་ཀྱི་རེད་ན། ལེ་ལབ་ནི་ཆགས་ཀྱི་མ་རེད། ལི་ལབ་ནི་ཆགས་ཀྱི་མ་རེད། འདི་ཨལ་ཆགས་ཀྱི་རེད། རེད་བ། ཡི་གེ་གཅིག་གི་མཐའ་མ་ལ་LE་ཡོད་པ་ཡིན་ན་སྒྲ་གདངས་འདི་ཨལ་ཆགས་ཀྱི་རེད། ཨ་ནི་ཨལ་འདི་གི་སྒང་ལ་ག་རེ་རྒྱབ་དགོས་ཡོད་རེད་ལབ་ན། ཀོན་སོ་ནེན་ཊི་འདི་གི་སྒང་ལ་ག་རེ་སླེབས་པ་རེད་ཅེ་ན་ཡང་། དཔེར་ན་ཆ་བཞག་ན་དེ་ལ་གཅིག་གཟིགས་དང་། དེ་LE་གི་མདུན་ལ་ཀོན་སོ་ནེན་ཊི་T་འདུག་བ། བྱས་ཙང་T་འདི་མར་LE་མཉམ་དུ་འགྲོ་ཡ་རེད། ཨ་ནི་ཊ་LE་གི་སྒྲ་གདངས་འདི་ང་ཚོ་གི་UL་ཡོད་རྒྱུ་རུ་ཨལ་ཡོད་རྒྱུ་རུ་ཆགས་ཀྱི་རེད་ལབ་སོང་བ་ར། བྱས་ཙང་ཏལ། Found at the end of the word, the LE sounds like ul ར། LE་ལབ་དེ་ཡི་གེ་གི་མཐའ་མ་ལ་སླེབས་པ་རེད་ཅེ་ན། སྒྲ་གདངས་དེ་ག་རེ་ཆགས་ཀྱི་ལབ་ན། ཨལ། ཨ་ལ་ཨལ་ལབ་རྒྱུ་འདྲ་ཅིག་བྱས། ཨ་ནི་དེ་གི་སྒང་ལ་ཀོན་སོ་ནེན་ཊི་T་K་P་ག་རེ་སླེབས་པ་རེད་ཅེ་ན་ག་རེ་ཆགས་ཀྱི་རེད། ཚུར་མཉམ་དུ་LE་མཉམ་དུ་སྤྲད་ནི་ཏལ་པལ་གལ་ག་རེ་སླེབས་པ་རེད་ཅེ་ན་འདི་བཞག་དགོས་ཡོད་རེད། Alright། ད་འདི་བྱེད་སྟངས་ག་འདྲ་རེད། ཨོ་ཁེ། turtle ལབ་དེ་ངས་ཀློག་སྟངས་འདུག་ལབ་སོང་བ་ར། བྱེད་སྟངས་དེ་ག་འདྲ་རེད། ཁོ་འདུག་བྱས་ནས་དང་པོ་བྱེད་སྟངས་འདུག་ཆགས་ཀྱི་རེད་ར། U་དང་པོ། ཨོ་ཁེ། ཝ་ཝལ་U་དེ་གི་རྒྱབ་ལོགས་ལ་R་གི་ཀོན་སོ་ནེན་ཊི་R་གི་ཁོ་ཀློ་སི་སྒོ་བརྒྱབ་ཤག་སོང་ཙང་U་གི་སྒྲ་གདངས་ཐུང་བ་དེ་ཨ་ར། ཨ་སྟོན་དགོས་ཡོད་རེད། tur། ད་དེ་ནས་T་དེ་མར་LE་མཉམ་དུ་ལ་སྤྲད་དགོས་ཡོད་རེད། བྱས་ཙང་ཏལ། turtle། Alright། ད་འདི་ཡིན་ད། UN ད་ལྟ་དེ་ལ་ཨན་ལབ་མ་རེད་དེ་ར། ག་འདྲ་རེད། ང་ཚོ་གི། ཨོ་སོ་རི། ཨན་ལབ་མ་རེད་ལབ་དེ་ཤི་ར། U་ལ་ཡུ་རང་ལབ་མ་རེད་དེ། ཡུན་འདྲ་ལབ་མ་རེད་དེ་ར། U་གི་ཤོར་ཊི་སའུན་ཌི་སྟོན་དགོས་ཡོད་རེད། ག་ཅི་ལབ་ན་N་འདི་U་གི་ག་རེ་བྱེད་འདུག U་དེ་ལ་N་གི་ཀློ་སི་བྱེད་འདུག་སོང་ཙང་ཨན། ར། དེ་ནས་C་དེ་མར་མཉམ་དུ་L་གཉིས་མཉམ་དུ་འགྲོ་ནས་ཁལ། LEL་ར། ཁ་ཨལ་ཁལ། ཨང་ཁལ། ད་སྟོན་དུས་ཙམ་པོ་ལ་ཁོ་ཨན་ཀལ་ལབ་མ་རེད། ན་དེ་ཤུགས་ཆེན་པོ་མ་སྟོན་པ་བྱས་ཨང་ཁལ། ང་ཚོ་གི་འདི་ནོ་སི་ནས་སྣ་ཁུང་ནས་སྒྲ་གདངས་ཡོད་རྒྱུ་རུ་བྱས་ཨང་ཁལ། ཨང་ཁལ། ང་ལབ་རྒྱུ་རུ་བྱས་ཨང་ཁལ། ནེག་སི་ཅོག་ཙེ་ལ་ང་ཚོ་གི་ཊེ་བལ་ལབ་ཀྱི་རེད་བ། སྒྲ་གདངས་ག་འདྲ་ཆགས་རེད་ལབ་ན། ཨོ་ཁེ། ད་གིན་U་དེ་གི་རྒྱབ་ལོགས་ལ་N་གི་ཁོ་ཀློ་སི་བྱེད་འདུག་བ། ད་ད་ལྟ་A་དེ་གི་རྒྱབ་ལོགས་ལ་ང་ཚོ་འདུག་སེ་བྱས་པ་རེད་ཅེ་ན་A་དེ་གི་རྒྱབ་ལོགས་ལ་ཁོ་ཀོན་སོ་ནེན་གསལ་བྱེད་གང་ཡང་མི་འདུག་བ། བྱས་ཙང་A་དེ་སྟོང་པ་ཆགས་རེད་བ། ཨོ་པན་ཆགས་རེད་བ། བྱས་ཙང་དེ་གི་ལོང་སའུན་དེ་སྟོན་དགོས་ཡོད་རེད། ཊེ། ཨ་ནི་བ་ཨལ་བལ། ཊེ་བལ། མཐའ་མ་དེ་ཡིན་ད། ཁོ་བྱེད་སྟངས་འདུག་སེ་བྱས། དེ་U་དེ་གི་རྒྱབ་ལོགས་ལ་D་གཅིག་གིས་ཀློ་སི་བྱས་བཞག་ཡོད་རེད། སྒོ་བརྒྱབ་བཞག་ཡོད་རེད་བ། སོང་ཙང་U་དེ་གི་སྒྲ་གདངས་ཐུང་བ་བཏོན་ནས་ཨ་ལབ་རེད་བ། པཊ། པཊ། ཨ་ནི་DLE་ཌལ། པ་ཌལ། པ་ཌལ། ཨོ་ཁེ། པ་ཌལ། འདི་ང་ཚོའི་གི་དབྱེ་བ་བཞི་པ་དེ་བྱས། ད་འདི་རྗེས་མ་དེ་ལ་ག་རེ་ལབ་པ་རེད་ཅེ་ན། R controlled vowel། དབྱངས་འདི་གའི་ཚང་མ་གི་རྒྱབ་ལོགས་ལ། དབྱངས་ལྔ་གི་རྒྱབ་ལོགས་ལ་གལ་སྲིད་R་སླེབས་པ་རེད་ཅེ་ན་སྒྲ་གདངས་རྦད་ཁོ་རང་ཁ་ཁ་ཆགས་ཡ་འགྲོ་གི་ཡོད་རེད་བ། འདི་ལ་ང་ཚོའི་གི་ག་རེ། ཨེར། ཨར་འགྲོ་ལུགས་མ་རེད། ཨར། ཨུར། ཨིར། ཨོར། ཨར་ལབ་ནས་ཁོ་རང་སྒྲ་གདངས་འདུག་སེ་འདྲ་བོ་ཆགས་ཀྱི་རེད་བ། འདི་ལྷན་རྒྱས་ཚོ་གིས་ཞིབ་ཕྲ་མཁྱེན་འདོད་ཡོད་པ་ཡིན་ན་ངས་R control vowel་སྒང་བརྙན་ཐུང་ཁོ་རང་ཁ་ཚང་ཅིག་བཏང་ཡོད་རེད་བ། འདི་གཟིགས་རོགས་བྱེད་ལབ་ནས་ཞུ་ཡ་ཡིན་ད། ཨོ་ཁེ། ད་ད་ལྟ་ང་ཚོ་གིས་དེར་ག་རེ་ལབ་ཡོད་ལབ་ན། If one vowel is followed by an R། གལ་སྲིད་vowel་གཅིག་གི་རྒྱབ་ལོགས་ལ་R་སླེབས་པ་རེད་ཅེ་ན། Controlling its sound། R་དེ་གས་ཀྱིས་ག་རེ་བྱེད་ཀྱི་ཡོད་ལབ་ན། vowel་དེ་གས་ལ་ཚུར་དབང་དུ་བསྡུས་བཞག་གི་ཡོད་རེད་ད། Bossy R། དེ་ལ་ང་ཚོ་གིས་bossy R། བོ་སི་R་ལབ་རྩིས་ཀྱི་ཡོད་རེད། སྒྲ་གདངས་དེ་གས་ཡང་ཁ་ཁ་ཆགས་ཀྱི་རེད། ཨར། ཨུར། ཨིར། ཨོར། ཨར་ལབ་ནས་ཆགས་ཀྱི་རེད་ཟེར་བ། ཨོ་ཁེ། ད་ང་ཚོ་གིས་ཀློག་དུས་ཙམ་པོ་ལ་FORK། ཕོརཀ། ཕོརཀ། ད་འདི་ལས་སླ་བོ་བྱས་ནས་ལབ་པ་རེད་ཅེ་ན། སྒྲ་གདངས། vowel་གི་རྒྱབ་ལོགས་ལ་R་སླེབས་པ་རེད་ཅེ་ན། གལ་སྲིད་R་དེ་ཡི་གེ་དཀྱིལ་མ་ལ་ཡོད་པ་ཡིན་ན་དེ་ལ་ཅིག་གཟིགས་དང་། R་གི་རྒྱབ་ལོགས་ལ་K་འདུག་བ། བྱས་ཙང་R་དེ་དཀྱིལ་མ་ལ་སླེབས་ཡོད་རེད། མཐའ་མ་དང་མགོ་ལ་མི་འདུག་བ། བྱས་ཙང་R་དེ་གི་སྒྲ་གདངས་ཤུགས་ཆེན་པོ་ཅིག་སྟོན་དགོས་ཡོད་མ་རེད། གལ་སྲིད་R་དེ་མཐའ་མ་ལ་སླེབས་པ་རེད་ཅེ་ན་ཁོ་R་གི་སྒྲ་གདངས་དེ་ཡང་དངོས་སུ་དེ་བོ་ཅིག་སྟོན་དགོས་ཡོད་པ་འདྲ་བོ་ཅིག་ཡོད་རེད་བ། བྱས་ཙང་འདི་ག་རེ་ཆགས་རེད། ཕོརཀ། ཨོརཀ། ཨོར། ཕོརཀ། FARM། ཕཱམ། R་དཀྱིལ་མ་ལ་ཡོད་ཙང་སྒྲ་གདངས་འདི་ཤུགས་ཆེན་པོ་སྟོན་མ་དགོས་པ་བྱས། A་འདི་ལ་A་རང་ལབ་མ་རེད། ཨེ་ལབ་མ་རེད། R་ཆགས་རེད་བ། ཕཱམ། ད་དེ་ལ་ལྟ་བ་རེད་ཅེ་ན་ཁོ་བྱེད་སྟངས་འདུག་སེ་བྱེད་དགོས་ཡོད་རེད། དང་པོ་དེ་ལ་ལྟ་བ་རེད་ཅེ་ན་R་འདི་མཐའ་མ་ལ་འདུག་བྱེད་སྟངས་དང་པོ་དེ་ལ། བྱེད་སྟངས་གཉིས་པ་ལ་ལྟ་བ་རེད་ཅེ་ན་ཡང་R་འདི་མཐའ་མ་ལ་འདུག་ཕཱར་མར། ཕཱར་མར། ཨར། ཨར། ཕཱར་མར། རའིཊ། གསུམ་པ་དེ་ལ་ལྟ་བ་རེད་ཅེ་ན་ཡང་R་མཐའ་མ་ལ་འདུག་ཨ་ར། གཉིས་ཀ་དེ་བྱས་ཙང་བྱེད་དུས་ཙམ་པོ་ལ་ཡང་R་སྒྲ་གདངས་སྟོན་ནས་AR་ཨར། ER་ཨར། མར་ཀར། མར་ཀར། དེ་ང་ཚོ་གི་དབྱེ་བ་ལྔ་པ་དེ་བྱས། ད་དེ་རྗེས་མ་དེ་ལ་ང་ཚོ་གི་vowel team། vowel་གཉིས་མཉམ་དུ་སླེབས་པ་རེད་ཅེ་ན་vowel་འདི་གས་ད་ལྟ་ངས་ལྷན་རྒྱས་ཚོ་ལ་འདི་སྒང་ལ་སྟོན་བཞག་རྒྱུ་ཁ་ཤས་ཅིག་འདུག་ཨ་ར། དཔེར་ན་ཆ་བཞག་ན་AY། གལ་སྲིད་AY་སླེབས་པ་རེད་ཅེ་ན་སྒྲ་གདངས་གཅིག་ཆགས་ཀྱི་རེད། A། AI། ཨེ། EA། ཨི་ཆགས་ཀྱི་རེད། ད་སྒྲ་གདངས་གཅིག UI། ཡུ། OE། ཨོ། EE། ཨི། OA། ཨོ། OW། ཨོ། འདི་གས་ཚང་མ་long vowel་ཆགས་ཀྱི་ཡོད་རེད་བ། སྒྲ་གདངས་འདུག་སེ་བྱས། སྒྲ་གདངས་གཉིས་ཆགས་ཀྱི་ཡོད་མ་རེད། ད་གལ་སྲིད་དབྱངས་གཉིས་མཉམ་དུ་སླེབས་པ་རེད་ཅེ་ན་Y་ངས་ད་གིན་vowel་ཕྱེད་ཀ་རེད་ལབ་སོང་ཨ་ར། བྱས་ཙང་ངས་མཉམ་དུ་བརྩིས་བཞག་ཡོད་རེད་ད། ཡ་vowel་འདི་གས་གཉིས་མཉམ་དུ་སླེབས་པ་རེད་ཅེ་ན་སྒྲ་གདངས་གཅིག་མ་གཏོགས་ཡོད་མ་རེད་ད། ཡང་U་ལ་vowel་ང་ཚོ་གི་long་བྱེད་དུས་U་རེད། I་ལ་ཨའི་རེད། སོང་ཙང་UI་རེད། འདི་འདྲ་མ་རེད་ད་ར། ཁོ་སྒྲ་གདངས་གཅིག་རང་ཆགས་ཀྱི་རེད། U་ཆགས་ཀྱི་རེད། དང་པོ་ལ་letter་དང་པོ་དེ་ག་རེ་རེད་འདུག་འདི་གི་སྒྲ་གདངས་རིང་བ་དེ་ཆགས་ཡ་འགྲོ་འདུག་སེ་འགྲོ་ཅི་ཡོད་རེད་ད། Alright། ག་རེ་ལབ་ཡོད་རེད། ང་ཚོ་གི་a syllable with two or more letters that make one vowel sound་ར། གལ་སྲིད་syllable་ང་ཚོ་གི་ག་འདྲ་ཡོད་ལབ་པ་རེད་ཅེ་ན་vowel་གཅིག་དང་གཅིག་ལས་མང་བ་གི་ཡོད་རྒྱུ་འདྲ་བོ་ཅིག་ཡོད་པ་ཡིན་ན་ང་ཚོ་གི་ག་རེ་ཡོད་ལབ་ན་vowel་གཅིག་གི་sound་སྒྲ་གདངས་གཅིག་བཟོ་གི་རེད། Alright། ད་འདི་ནང་ལོགས་ལ་ང་ཚོ་གི་བྱ་ལ་ང་ཚོ་གི་rainbow་ལབ་ཀྱི་རེད་ར། ད་ཡིན་ནའི་བྱེད་དུས་ང་ཚོ་གི་rain་གི་རྒྱབ་ལོགས་ལ་བྱས་རེད་ར། ཡིན་ན་ཡང་དེ་ལ་ད་AI་། གཉིས་འདི་གིས་ང་ཚོས་ག་རེ་བྱས་ཡོད་རེད། N་གིས་close་བྱས་བཞག་འདུག་ད་འདི་ལ་close་དང་open་ལ་མ་ལྟ་ན་ཡང་འགྲིག་གི་རེད་ར། AI་ང་ཚོ་གི་སྒྲ་གདངས་གཅིག་ཆགས་ཀྱི་རེད། A་རེད། OW་འདི་ཨོ་རེད། སོང་ཙང་RAIN། རེན། BOW། བོ། ར་ཨེ་ན་རེན། བ་ཨོ་བོ། རེན་བོ་ལབ་རྒྱུ་འགྲོ། Alright། SH་ཤ་རེད་ད་ང་ཚོ་གི། ད་EE་གི་སྒྲ་གདངས་འདི་ཨི་རང་རེད། vowel་གཉིས་ཡོད་ནའི་སྒྲ་གདངས་གཅིག་ཆགས་རེད་བ། ཨ་ནི་པ། ཤ་ཨི་པ། ཤིབ། ཤིབ་མ་རེད་ད། ཤིབ། དེ་ནི་ལ་ ཨི་ཨེ་ཨི་རེད་ར། སྔོན་ལ་ཨི་འདུག་བ། བྱས་ཙང་ཨི་གི་ལོང་སའུན་ཌི་འདི་བཏོན། ཨ་ནི་ཧྥ། ཧ་ཧྥ་དེ་ཧྥ་ལ་འགྱུར་འགྲོ་བྱས། ལིཕ། ལ་ཨི་ཧྥ། ལིཕ། མཐའ་མ་འདི་ཨེས་ས་ཨོ་ཨེ་སྒྲ་གདངས་གཅིག་རེད། ཨོ་ལབ་རེད་འདུག་ར། ཨོ་གི་ལོང་སའུན་ཌི་བཏོན་རེད། ཨོ་པ། ས་ཨོ་པ། སོབ། འདུག་སེ་བྱས་ནས་ང་ཚོ་གི་ཝ་ཝལ་ཊིམ་ལབ་དུས་ཝ་ཝལ་གཉིས་མཉམ་དུ་སླེབས་པ་རེད་བྱས་ན་སྒྲ་གདངས་འདི་གཅིག་ཆགས་ཀྱི་རེད། འདི་ཝ་ཝལ་སྔོན་ལ་ག་རེ་འདུག་འདི་གི་ལོང་སའུན་ཌི་ཆགས་ཀྱི་རེད། ད་ང་ཚོ་གི་ཌིཕ་ཐོང་སླེབས་ཡོད་རེད་ད། ཌིཕ་ཐོང་ཟེར་དུས་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཁོ་དེ་ནང་ལ་ཡང་ག་རེ་ཡོད་ལབ་པ་རེད་བྱས་ན་ཝ་ཝལ་གཉིས་མཉམ་དུ་ཡོད་རྒྱུ་འདྲ་བོ་ཅིག་རེད། ཡིན་ན་ཡང་ཁྱད་པར་ཝ་ཝལ་ཊིམ་དང་ག་རེ་ཡོད་ལབ་ན། ཝ་ཝལ་ཊིམ་འདི་ནང་ལོགས་ལ་སྒྲ་གདངས་དབྱངས་གཉིས་འདུས་ནས་སྒྲ་གདངས་གཅིག་ཆགས་ཀྱི་རེད། ཌིཕ་ཐོང་ནང་ག་རེ་ཆགས་ཀྱི་རེད་ལབ་ན། དབྱངས་གཉིས་འདུས་ནས་སྒྲ་གསར་བ་ཅིག་ཆགས་འགྲོ་གི་རེད། འདི་ནང་ལོགས་ལ་དབྱངས་གཉིས་འདུས་ནས་སྒྲ་གསར་བ་གང་ཡང་ཆགས་ཡོད་མ་རེད་ད། ག་ཅི་ལབ་ན་འདི་གའི་ཚང་མ་ག་རེ་མདུན་གྱི་ཝ་ཝལ་ག་རེ་འདུག་འདི་གི་ལོང་སའུན་ཌི་འདི་སྟོན་གྱི་ཡོད་རེད། ར། ཨོ་ཨེ་ཡོད་ན་ཨོ་རང་ལབ་དགོས་རེད། ཡུ་ཨའི་ཡིན་ན་ཡུ་རང་ལབ་ཀྱི་ཡོད་རེད། ཨི་ཨེ་ཡིན་ན་ཨེ་རང་ལབ་ཀྱི་ཡོད་རེད། ཨའི་སོ་རི་ཨེ་ཨའི་ཡིན་པ་སོ་རི་ཨི་ཨེ་ཡིན་ན་ཨི་ལབ་ཀྱི་ཡོད་རེད། ཨེ་ཨའི་ཡིན་ན་ཨེ་ལབ་ཀྱི་ཡོད་རེད། ཡིན་ན་ཡང་ཌིཕ་ཐོང་ལབ་དུས་ཙམ་པ་ལ་ང་ཚོ་གིས་ག་རེ་ལབ་ན། ཝ་ཝལ་གཉིས་མཉམ་དུ་འདུས་ནས་སའུན་ཌི་གསར་བ་ཅིག་ཆགས་ཀྱི་ཡོད་རེད། སྒྲ་གསར་བ་ཁོ་རང་ཆགས་ཀྱི་ཡོད་རེད་ད། ད་གིན་དེ་ང་ཚོ་གིས་ལོང་སའུན་ཌི་ཧ་གོ་གི་ཡོད་རེད་བ། དེ་ཡི་གེ་ནང་ལོགས་ཁོ་རང་ལ་འདུག་ཨ། སྒྲ་དང་པོ་དེ་སྟོན་ཡ་རེད། ཡིན་ན་ཡང་ཨོ་ཝའི་ཨོའི། ཨོ་ཨའི་ཨོའི། ཨེ་ཌབ་ལིའུ་ཨོ། སྒྲ་གདངས་རྦད་གསར་བ། ཨོའི་ཨོའི་ཨོ་ཆགས་སོང་ར། ཨོ་ཀེ། ད་དེ་ངེད་ཀྱི་ཡིན་ན་ཡང་ཨོ་ཨའི་དེ་གི་སྒྲ་གདངས་དེ་ཨོ་ཡི་ལབ་ནས་རང་ད་ལབ་གི་མ་རེད་དེ་རོ། ཡིན་ན་ཡང་ང་ཚོ་ཨོའི་འདྲ་བོ་ཅིག་ཁོ་ཡང་ཨོའི་འདྲ་བོ་ཅིག་ཨོ་ཝའི་ལབ་རྒྱུ་འདྲ་བོ་ཅིག་འདུག་སེ་རང་ཆགས་ཀྱི་རེད་ད། ད་དང་པོ་ངེད་ཀྱི་དེ་ལ་འགྲེལ་བཤད་བཏབ་པ་རེད་བྱས་ན། Two vowels come together make a new sound ར། ཝ་ཝལ་གཉིས་མཉམ་དུ་སླེབས་པ་རེད་བྱས་ན་སྒྲ་གདངས་གསར་བ་ཅིག་བཟོས་པ་ཡིན་ན་དེ་ཌིཕ་ཐོང་རེད། ད་ཌིཕ་ཐོང་ཡོད་རྒྱུ་དེ་གས་ང་ཚོ་གིས་ག་འདྲས་ཀློག་དགོས་ཡོད་ལབ་ན། ཨོ་ཡུ་ཨོའུ་ལབ་ར། ཨ་ནི་ཀའུཆ་ཨའུ་ར། ཀའུཆ། སི་ཁ་ཨོ་ཡུ་ཨའུ། སི་ཨེཆ་ཅ་དང་ཆ་གི་སྒྲ་གདངས་དེ་སྟོན་གྱི་རེད་ར། ཆ། ཀའུཆ། སོ་ཧྥ་ལ་ཀའུཆ། ཀའུཆ། ད་དེ་ནི་ང་ཚོ་གི་ཨོ་ཝའི་ཨོའི་རེད་ར། བ་ཨོའི་བོའི། ཨོ་ཡུ་ཨའུ། ཨར་ཨོ་ཡུ་ཨེན་ཌི་རའུན་ཌ། ཨའུན་ཌ། རའུན་ཌ། ཨེ་ཡུ་ཨོ། ཨེཕ་ཨེ་ཡུ་ཨེལ་ཊི་ཕོལ་ཊ། ཨོལ་ཊ། ཕོལ་ཊ། འདི་ང་ཚོ་གི་ཌིཕ་ཐོང་སྐོར་ལ་བྱས། ཝ་ཝལ་གཉིས་འདུས་ནས་དབྱངས་གསར་བ་ཆགས་པ་རེད་བྱས་ན་ཁོ་སྒྲ་གདངས་ཡང་གསར་བ་ཆགས་ཀྱི་རེད་ལབ་བྱས་ར། དེ་འདུག་སེ་བྱས། ད་ང་ཚོ་གི་ཨོ་ཁེ་ལགས་སོ། ད་འདི་ང་ཚོ་གི་སྐར་མ་གཅིག་ཞུ་རོགས་བྱེད། ཨོ་ཁེ། ད་འདི་ང་ཚོ་འདུག་སེ་བྱས་ནས་སྒྲ་གདངས་དབྱངས་ཁོ་རང་བརྩིས་ནས་ང་ཚོ་གི་སི་ལེ་བལ་ཌི་བི་ཤན་འདི་ག་འདྲ་རེད་ལབ་བྱས་ར། འདི་འདུག་སེ་བྱས་ནས་ཚར་བ་འདྲ་བོ་ཅིག་ཡིན་ལྷན་རྒྱས་ཚོ། ཨ་ནི་རྗེས་མ་གི་བརྙན་ཐུང་འདི་ནང་ལོགས་ལ་ད་ངེད་ཀྱི་བཅད་སྟངས་ག་འདྲ་རེད་ལབ་བྱས་ར། འདི་སྐོར་ལ་ཚང་མ་ཞིབ་ཕྲ་བྱས་ནས་བཤད་ཀྱི་ཡིན་ད། ཨ་ནི་འདི་ད་ལྟ་ངེད་ཀྱི་འདུག་སེ་མ་ཞིབ་ཕྲ་བྱས་ནས་འགྲེལ་བཤད་རྒྱག་རྒྱུ་འདི་གི་མདོར་བསྡུས་ཡ་བསྡུས་པ་རེད་བྱས་ན་འདི་འདུག་སེ་ཡོད་རེད་ལབ་དེ། ཨ་ནི་འདུག་སེ་བྱས་ནས་ང་ཚོ་གི་ད་རིང་གི་སློབ་ཚན་འདུག་སེ་བཞག་ཡིན། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་པོ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་ལྷན་རྒྱས་ཚོ་གིས་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། ད་རིང་གི་བརྙན་ཐུང་འདི་ནང་ལ་ལྷན་རྒྱས་ང་ཚོས་ཀྱི་སྤྱིར་བཏང་ནས་སི་ལེ་བལ་ཌི་བི་ཤན་ལབ་དེ་སི་ལེ་བལ་ཁོ་རང་ལ་དབྱེ་བ་ཊའིབ་ག་ཚོད་ཡོད་རེད་འདི་སྐོར་ལ་བཤད་ཡོད་རེད་བ། རྗེས་མ་གཟའ་ཕུར་བུ་གི་བརྙན་ཐུང་འདི་ནང་ལ་ད་ངས་ཁོ་རང་ཡི་གེ་ཕར་བཅད་སྟངས་ག་འདྲ་རེད། བཅད་དུས་ཙམ་པོ་ལ་སྒྲ་ག་རེ་སྟོན་དགོས་ཡོད་རེད་ལབ་ཞུ་ར། དེ་གས་མ་ཞིབ་ཕྲ་བྱས་ནས་བཤད་ཀྱི་ཡིན། གང་ཞུས་པ་ཡིན་ན་ད་རིང་ང་ཚོ་གི་དབྱེ་བ་འདི་ནང་ལོགས་ལ་ལོང་སའུན་ཌི་ག་རེ་རེད། ཤོརཊ་སའུན་ཌི་ག་རེ་རེད། ཨེལ་ཨི་གི་ཨལ་ཆགས་སྟངས་ག་འདྲ་རེད་ལབ་དེ་གས་ཚང་མ་བཤད་ཚར་ར། ད་རྗེས་མ་གི་བརྙན་ཐུང་དེ་ལྷན་རྒྱས་ཚོ་ལ་སློབ་ཚན་དེ་དཔེ་ལས་སླ་པོ་ཆགས་ཀྱི་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་འདི་མཁྱེན་འདོད་ཡོད་པ་ཡིན་ན་ང་ཚོའི་ཆེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་ནས་ནོ་ཊི་ཕི་ཀེ་ཤན་བེལ་དེ་ཨོན་བྱས་ནས་བཞུགས་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལོ་གཟའ་ཕུར་བུ་གི་བརྙན་ཐུང་ནང་མཇལ་ཡོང་། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།